ཨོ་ལེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དང་བླངས་ནང་ལ་ཁྱུག་ཙམ་ཅིག་གུས་ཕྱག་ཞུ་ཆོག་པ་ཅིག་དེ་འདྲ་མ་བཀའ་སློབ་གནང་ཤག་ལ་མང་ཆེ་རོ་ཅིག་ག་ལ་གང་ཙམ་ཉན་པ་ཡིན། ཨ་ནི་ཉན་པའི་ཐོག་ནས་ད་མང་ཆེ་རོ་ཅིག་དངོས་གནས་བཀའ་སློབ་ཡག་པོ་གནང་མཁན་རྐྱང་རྐྱང་རེད། ད་རེ་ཟུང་རེ་ཟུང་ནི་ད་ཡོད་སྲིད་པ་རེད། ད་རང་ཉོན་མོངས་ཀྱི་སེམས་སྒྲིབ་བསྡད་དང་ཉོན་མོངས་སྒྲིབ་བསྡད་པ་ཟེར་དངོས་གནས་དྲང་གནས་རང་ལ་ཡིན་ན་སོ་སོ་ཅིག་བཤད་པ་མཐོང་ཚུལ། སྤྱི་ཚོགས་སྒང་ལ་ཡ་དངོས་གནས་དྲང་གནས་ཀྱི་གནོད་སྐྱོན་གཏོང་ཡ་ནོར་འཁྲུལ་གྱི་སྐད་ཆ་བཤད་ཀྱི་ཡོད་དེ་རང་གི་ཚོར་བ་ལ་ཡ་ད་ངས་དྲང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་དགོངས་ཀྱི་ཡོད་རེད། ད་དེ་ཉོན་མོངས་པའི་སེམས་ཅན་ཟེར་དེ་རེད། ཨ་ནི་དེ་ལ་ནི་ཞུ་ཡག་གང་ཡང་མི་འདུག་ཨ་ནི་དེ་ནས་མ་ཕྲན་བུ་རྣམ་པ་ཚོ་བགྲོ་གླེང་གི་ཐོག་ནས་སྤྱི་འཐུས་ཨ་ནི་ཅིག་གྲངས་ཚད་ཅིག་དེ་ནས་མ་གསུངས་ཤག་དེ་གྲངས་ཚད་དེ་གསུང་ཡག་ཡོད་མ་རེད། ད་དེའི་ནང་དེ་གཟིགས་དང་ཡི་གེ་དེ་ནང་དེ་མི་མང་95%རྒྱབ་སྐྱོར་ཞུས་པས། ཕྲན་བུ་རྣམ་པ་ཚོ་ལ་ནོར་འཁྲུལ་བྱུང་ཡོད་མ་རེད། ད་དེ་ཞུ་མི་དགོས་མ་ཚང་གསལ་པོ་ཡིན་ན་མ་བཏང་འདུག་ག་ལ། ཕྲན་བུ་རྣམ་པ་ཚོས་ག་འདྲ་བྱས་བྱས་ཕྱིར་འབུད་བཏང་ཡོང་མེད། ཨ་ནི་དེ་ཚོ་གསལ་པོ་ཡིན་ན་མ་གོང་ནས་འདུག་ག་ལ། ཨ་ནི་ཚང་མ་ལོག་གི་ད་ལྟ་ཕྲན་བུ་རྣམ་པ་ཚོས་གི་བཀའ་སློབ་གནང་གི་རེད། ཨ་ནི་མགོ་དེ་ནས་ཁྱུག་ཙམ་ཉན་ཨ་ནི་གཞུག་དེ་མ་ཉན་པ་མ་གནང་བ་བྱས། ཨ་ནི་དེའི་གླེང་དེབ་དེའི་ནང་དེ་དངོས་གནས་ཚད་དང་ལྡན་པའི་བགྲོ་གླེང་གནང་ཡག་གི་འཆར་གཞི་ཡོད་ན། ཨ་ནི་ཕྲན་བུ་ཚོས་བཀའ་སློབ་མི་གནང་མགོ་ནས་གཞུག་གོ་ཐོག་མ་གཟབ་གཟབ་བྱས་བྱས་ཉན། ཨ་ནི་ཡི་གེ་ཐོག་ཏུ་ཀློག་ཨ་ནི་སོ་སོ་དགོངས་པ་ཅིག་བཞེས། ཨ་ནི་ཆ་ཤས་ཅིག་ལས་བཀའ་མོལ་ཅིག་གནང་བ་ཡིན་ན། ད་དེ་ཕན་ཐོགས་ཆགས་ཡོད་རེད་བསམ་གི། སྤྱི་ཚོགས་ལ་ཕན་ཐོགས་ཆགས་ཡོད་རེད་བསམ་གི། ཨ་ནི་ངས་དེ་ཕུལ་ཡོད། ལྷན་རྒྱས་ཚང་མ་ལོག་གི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཕྲན་བུ་རྣམ་པ་ཚོར་ནོར་འཁྲུལ་ཡོད་མ་རེད། ད་གྲོས་ཚོགས་ནང་ལ་ཡ་ཡིག་ཆ་ཨང་39ཟེར་གི་དེ་རྩ་ཁྲིམས། ཕྲན་བུ་རྣམ་པ་ཚོས་སྤེལ་ཡག་ལ་ཡ་རྩ་ཁྲིམས་གསར་པ་བཟོས་བཞག་རེད། ཡིག་ཆ་ཨང་39དེ་རྩིས་མེད་བཏང་ནས་གྲོས་ཚོགས་ནང་ཉར་ཆོག་གི་ཡོད་མ་རེད་ད། ཕྲན་བུ་རྣམ་པ་ཚོ་ཡར་གདན་འདྲེན་ཞུས་ནས་ཡིག་ཆ་ཨང་39དེ་གྲོས་ཚོགས་ནང་ཉར་ཆོག་གི་ཡོད་མ་རེད། ད་དུང་ཉར་འགྲོ་བ་རེད། ད་དེ་གྲོས་ཚོགས་ཀྱི་ནང་ལ་ཡ་ད་ལྟ་དངོས་གནས་དྲང་གནས་ཀྱི་ཡོད་རེད་བ་ལྷན་རྒྱས་ཁག་ཅིག་མང་ཆེ་དེ་ཞུ་ཡ་ཡོད་མ་རེད་ད། ད་རུང་ཁག་ཅིག་དངོས་གནས་དྲང་གནས་ད་ཁོང་ཚོ་དགོངས་པ་བཞེས་སྟངས་དེ་ན་གཞུང་ཁས་ལེན་དགོས་མ་རེད་ཁོང་ཚོ། འོ་ད་གོ་བ་ཕན་ལྡན་ལགས་ཟེར་ཅིག་བྱས། དེ་ནས་ད་ལྟ་ག་རེ་ཟེར་ར། ཨ་འབྲུག་ཚེ་བརྟན་ལགས་ཟེར་བྱས། དེ་ནས་འཇུ་ཆེན་དཀོན་མཆོག་བྱས། ད་དེ་ནས་ད་ཁ་ཤས་ཤིག་འདུག་བ་ལ་ཡི་གེ་དེ་ཚོ་ཕྱག་ལས་གནང་སྟངས་ཐོག་ལ། ཕྱི་གསལ་ནང་གསལ་རེད། ཚང་མ་ལོག་གི་གསལ་པོ་མཁྱེན་གྱི་འདུག་བ། དེ་ཚོ་མཁྱེན་སྤྱི་ཚོགས་སྒང་ལ་ཡ་དངོས་གནས་དྲང་གནས་ཀྱི། དྲང་པོ་ཐོག་ནས་མ་བདེན་པ་དྲང་པོ་ཐོག་ནས་དངོས་གནས་དྲང་གནས་ངས་ཁ་སང་ཞུས་པ། ལས་འབྲས་གཞི་བཟུང་གི་བཀའ་མོལ་གནང་དགོས་རེད། དྲང་པོ་གནང་དགོས་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ལེ་ངས་འགྲེལ་བཤད་ལོག་པ་རྒྱབ་པ་ལ་ངོས་འཛིན་ཞུས་གནང་པ་ཡིན་ན་འོ་འགྲིག་གི་རེད་རེད་བ་ལ། ཡིན་ན་ཨ་ལེ་ཕྲན་བུ་གི་ཡིན་ནའི་མ་གསལ་བཤད་གནང་ཡ་ཅོག་རེད་བ། ཐུགས་རྒྱལ་ཆ་ཚང་ཅིག་ཉན། ཨ་ནི་ཕྲན་བུ་གི་སྤྱི་ཚོགས་སྒང་ལ་ནོར་འཁྲུལ་ག་རེ་བྱས་འདུག་ཕྲན་བུ་གི་ནོར་འཁྲུལ་འདི་འདྲས་ཅིག་བྱས་ཤག་ཕྲན་བུ་དེ་ནོར་འཁྲུལ་འདི་འདྲས་བྱས་ཙང་ཨ་ནི་ཕྲན་བུ་མ་ཕྱིར་འབུད་བཏང་པ་རེད་གསུང་ཡག་གི་འོ་དེ་ལན་ཅིག་སྐྱོན་དགོས་པ་རེད། ད་ངས་ལོག་བཤད་རྦད་དེ་རྫུན་མ་བཤད་པ་ལ་རང་ངོས་འཛིན་བཞག་ཆགས་ན་འགྲིག་གི་རེད་རེད་བ་ལ། ཨ་ལེ་ཕྲན་བུ་སུས་ནོར་འཁྲུལ་ག་རེ་བྱས་འདུག་དེ་མ་གསལ་བཤད་ཡག་པོ་གནང་དང་ངས་གླེང་དེབ་ནང་ལ་ཕུལ་ཤོག་བ། གླེང་དེབ་ནང་མི་ཚང་མ་ལོག་གི་གནས་ཚུལ་རྟོགས་གི་རེད། ཕྲན་བུ་སུས་བཀའ་མོལ་ཆ་ཚང་ཉན་ཚར་ནས་ཨ་ནི་ཕྲན་བུ་ད་ནོར་འཁྲུལ་འདི་བྱས་ཤག་ཟེར་བྱས་ཁྱེད་རང་གསུང་ཡག་ཡོད་ན་འོ་དེ་ཨ་ནི་གསལ་བཤད་གནང་གནང་ན་ཡག་པོ་ཡོད་རེད་བསམ་གི། དེ་མེད་ད་ང་ཁྱེད་རང་རྣམ་པའི་ཟིན་བྲིས་ལ་ཡ་ང་ཁ་ཚ་འདུག་ལབ་གི་མེད། ཕན་ཐོགས་ཡོད་པ་མཐོང་གི་མི་འདུག་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་ཅིག་ཁྱེད་རང་ཚོ་གྲས་ལ་ཁ་ཚ་ནི་ང་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་མཐོང་གི་མི་འདུག་ཨ་ནི་ཐུགས་རྗེ་ཆེ། ད་ག་རེ་གསུང་གི་ཡིན་ན་གསུང་། སྤྱི་བཏང་ཡིན་ན་དམངས་གཙོ་རེད། རང་དབང་རེད། དམངས་གཙོ་རང་དབང་ཡིན་ན་ཁྲིམས་ལུགས་གཞི་བཟུང་གི་དངོས་གནས་དྲང་གནས་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་བཀའ་མོལ་གནང་དགོས་ཀྱི་ཡོད་རེད། ངས་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་བཀའ་མོལ་ཞུས་ཡོད། ཆ་ཤས་ལེན་ཤོག་རང་གིས་བཤད་པ་དེ་རང་གིས་ཁས་ལེན་བྱས་བཤད་པ་ཡིན། ཡིན་ན་མ་ཕྲན་བུ་གིས་ཨ་ལི་ཞལ་ནས་ག་རེ་གསུང་གི་འདུག་དེ་ག་ཆ་ཚང་ཅིག་ཉན། ཨ་ནི་ཕྲན་བུ་གིས་སྤྱི་ཚོགས་སྒང་ལ་ནོར་འཁྲུལ་ག་རེ་བྱས་འདུག་ཨ་ནི་ནོར་འཁྲུལ་འདི་འདི་འདི་བྱས་ཤག་ཟེར་ཡ་ཆ་ཤས་ལེན་བྱས་གསུངས་བཞག་ན་ཏག་ཏག་རེད་བསམ་གི། འོ་དེ་མི་ཤོག་ཤིང་ད་ཁྱེད་རང་ཚོ་དེ་ཐད་ངོས་ལེན་བརྒྱབ་ནས་ད་ཆུ་དཀྲོགས་ནས་མར་མཐོང་ཡ་མེད་པ་ཅིག་རེད། ཐུགས་རྗེ་ཆེ་ཨོ་གོ། ཨོ་ད་མདོ་ཁམས་ཆུ་བཞི་སྒང་དྲུག་བོད་ཀྱི་བསྟན་སྲུང་དང་བླངས་དམག་ད་དེ་ཚོགས་པ་ནང་ཞུགས་པའི་ཨ་ནི་ཚོགས་གཙོ་བྱས། དེ་ནས་ ལས་བྱེད་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ། ད་དེ་ད་ལྟ་དེ་ཨ་མ་ལགས་གཅིག་གིས་པད་ཁོ་ར་ཆོག་ཤེས་ལོག་ཤེས་སྒང་ལ་འགྲེལ་བཤད་རྒྱག་ཤག་ཨ་མ་དེ་གིས། ད་ག་རང་སྒང་ལ་ང་ད་དེ་ལན་ཅིག་མ་བརྒྱབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ཐེ་སིང་པེ་སིང་འགྲོ་ཡ་དང་། ཨ་ནི་བདེ་འཇགས་མ་ཡོང་བ་དང་། མི་མང་ལ་འཁྲུག་ཐེབས་ཡ་དང་མགོ་སྐོར་ཐེབས་ཡ་དང་། ཨ་ནི་ག་རེ་ཟ། ས་འོག་དར་ཐག་གི་འོག་ལ་འགྲོ་ཡ་དང་། སོ་སོའི་གི་ལུས་པོ་འདི་མི་གི་དབང་ལ་འགྲོ་ཡ་དང་། དམངས་གཙོ་གི་ཐོབ་ཐང་དེ་མ་ཤེས་པ། གཤིས་ཀ་བྲན་གཡོག་གི་འོག་ལ་འགྲོ་ཡས་ཀྱི་ཉེན་ཁ་ལྷུང་ཡས་ཀྱི་ད་ད་ལྟ་འདི་དང་འདི་འདྲ་བའི་གི་བཀའ་མོལ་གནང་མཁན་མང་པོ་ཅིག་འདུག་ཨ། འོ་འདི་གས་ལ་ད་ཅིག་སློབ་གསོ་དང་ཅིག་འདི་འདྲ་ཅིག་མ་བྱས་པ་ཡིན་ན་སོ་སོ་སེམས་ནང་ལ་ཤོང་གི་མི་འདུག་གང་ཡིན་ཟེར་ན། ཨ་ཙི་ཤ་ཚ་ཉོན་མོངས་དུག་གསུམ་འདི་འདྲ་བཤད་ཀྱི་འདུག་ར། སོ་སོ་རང་གང་ཡང་ཧ་མ་གོ་ནས། ཨ་ནི་གཡང་ལ་ཡ་མཆོང་བསྡད་པ་ཅིག་མཐོང་གི་འདུག་ར། ཨ་ནི་མི་གཞན་པ་ལ་གཡང་ལ་མཆོང་བཅུག་ཡས་ཅིག་འོ་འདི་འདྲ་ཞིག་མཐོང་གི་འདུག་ར། ད་འདི་སྒང་ལ་ངས་འགྲེལ་བཤད་རོབ་ཅིག་རྒྱག་ན་བསམས། ད་ལྟ་ཨ་མ་ལགས་འདི་འགྲེལ་བཤད་དེ་དཔེ་ལོག་པ་ལོག་པ་ཁྱོད་ར་རྒྱག་གི་འདུག་འོ་འདི་འདྲ་ཅིག་ཞུས་ན་བསམས། དང་པོ་འདི་ལ་ཡ། མི་མང་95%གིས་ཨ་ནི་འདི་རྒྱབ་སྐྱོར་བྱེད་རེད་ཟེར། ད་འདི་རྫུན་མ་རེད། མི་མང་99%ཡོད་པ་ཡིན་ན་དེའི་དཔང་རྟགས་དགོས་ཀྱི་རེད་བ། དེ་ཡོད་མ་རེད། ད་གཉིས་པ་འདི་ཁྲིམས་དཔོན་གྱིས་གསུངས་བཞག་རྒྱུ་དེ་ཉན་དང་ལབ་ཀྱི་འདུག་ཁྱེད་རང་ཆ་ཚང་ཉན་ཡོད་ན། ཁྱེད་རང་གིས་ཆ་ཚང་ལྟ་བ་འདྲ་བོ་ཅིག་ལབ་ཀྱི་འདུག་ཆ་ཚང་ལྟ་ཡོད་ན་ག་འདྲས་ཆགས་རེད་བྱུང་རིམ་འདི། འདི་ཡིན་གཅིག་མིན་གཅིག་གསན་དགོས་ཡ་གལ་ཆེན་པོ་དཔེ་རེད་རེད་བ། དང་པོ་འདི། ཨ་ནི་ངས་ཁྲིམས་སྒང་ལ་བཤད་ཀྱིན་ད། དང་པོ་འདི་འདི་འགྲེལ་བཤད་རྒྱག་གིན་ད། ཨ་མ་ལགས་ཁྱེད་རང་གིས་འགྲེལ་བཤད་རྒྱག་ལོག་པ་རྒྱབ་བཞག་རྒྱུ་འདི་སྒང་ལ་ངས་གསལ་བཤད་ཡག་པོ་རྒྱབ་ན་བསམས་སོང་། དང་པོ་འདི། ཁྲིམས་དཔོན་འདི་ཚོ། ད་དོན་ཚན་39གི་གཞི་ལ་བཞག་ནས། ཨ་ནི་གསུམ་ཆ་གཉིས་ཀྱི། གསུམ་ཆ་གཉིས་ལབ་ན་མདོ་སྟོད་མདོ་སྨད་དབུས་གཙང་ནས་སྤྱི་འཐུས་ཚང་མས་ཀྱི་རེད་བ། གསུམ་ཆ་གཉིས་ནས་ཨ་ནི་འོས་ཤོག་བླུགས་ནས་མར་ཕུད་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་སུ་རོང་ལབ་ཡ་ད་གཅིག་ཕུད་ཆོག་གི་རེད། གཉིས་ཕུད་ཆོག་གི་མ་རེད་ལབ་ཡ་དེ་ཚོ་ཁྲིམས་ནང་ཡོད་མ་རེད་ད། རེད་བ། སུ་རོང་ལབ་ན་ད་འགྲེལ་བཤད་ལོག་པ་ལོག་པ་དེ་འདྲ་རྒྱག་ཡོང་གི་འདུག་ཨ། ཨོ་ཡ། ད་དེ་ནས་ནི་ཁོ་རང་ཚོ་ཁྲིམས་ཀྱི་ཐོག་ནས་མར་ཕུད་ཡོང་དུས་སྒང་ལ། ཨ་ནི་ཁོ་རང་ཚོ་གིས་ཞལ་བཞེས་བྱས་རེད། ད་དེ་འདྲ་བྱེད་དུས་སྒང་ཚོ་ལས་ཀ་ནས་ཤོད་ཀྱི་ཡིན་ཞེས་བྱས་ལབ་རེད། ཡར་འཛུལ་དུས་ག་རེ་ལབ། ཡར་འཛུལ་དུས་གསར་འགོད་གསལ་བསྒྲགས་ག་རེ་བྱས་རེད་ལབ་ན། འོ་མི་མང་མངོན་འདོད་ཀྱིས་ད་ཡར་ཤོག་ལབ་ཀྱི་འདུག་ང་ཚོ་ཡོང་ཡིན་ཟེར་ལབ་རེད། ད་དེ་བཙན་འཛུལ་ཟེར། འོ་འདི་ཆགས་བསྡད་ཡོད་རེད་ད་རྣམ་པ་ཚོ། ཨ་ནི་དོན་ཚན་39འདི་ཁྲིམས་ཡོད་མ་རེད། མེད་པ་བཟོས་ཚར་ཚར། སུས་ཀྱིས་བཟོས་རེད། ག་འདྲས་བཟོས་རེད། བཟོ་སྟངས་ག་འདྲས་རེད། མེད་པ་ག་འདྲས་ཆགས་རེད། འོ་འདི་སྒང་ལ་ལན་རྒྱབ་དགོས་ར། དེ་འདྲས་ད་ག་ཅིག་དངོས་གནས་འདི་ཚོ་ནི་ཚབས་ཆེན་པོ་ཞུ་རེད་ད། སྐད་ཆ་འདི་ཚོ་ཁུངས་མེད་ལུང་མེད་ཀྱི་སྐད་ཆ། སྤྱི་ཚོགས་འཁྲུག་ཡ་ལ་དེ་འདི་འདྲས་ཆགས་ཀྱི་ཡོད་ར། འདི་རེད། ད་འདི་སྒང་ལ་ད་དུང་མང་པོ་ཅིག་ལན་རྒྱག་ཡ་འདུག་ར། ད་དེ་ཚོ་འདི་རེད། རྨོངས་པའི་གི་བསམ་ཚུལ་ཡིན་དུས་སྒང་ལ་ལན་རྒྱབ་མ་རྒྱབ་ཆོ་གལ་མི་འདུག་ར། ད་ངས་ཁྲིམས་སྒང་ལ་ཅིག་བཤད་དགོས་ར། འཛམ་བུ་གླིང་གི་ནང་ལ་ཁྲིམས་དེ་ཚོ་ག་འདྲས་བཟོ་དགོས་རེད་ལབ་ན། ཁྲིམས་ཐོག་དེ་ཡི་གེ་དེ་ག་འདྲས་བཟོ་དགོས་རེད་ལབ་ན། དང་པོ། ད་ལྟ་ད་འཛམ་བུ་གླིང་རྒྱལ་ཁབ་ཆེ་ཡ་ཚང་མ་ནས་གྲོས་ཚོགས་འདི་ཚོ་ཆེ་ཡ་འདི་ཚོ་རྒྱལ་ཁབ་ཆེ་ཡ་འདི་ཚོ་གྲོས་ཚོགས་འོག་མ་དང་གོང་མ་ཟེར་གཉིས་ཡོད་རེད། རེད་བ། ཨ་ནི་འདི་ནས་ནི་ང་རང་ཚོ་ཆབ་སྲིད་སྒང་ལ་འགྲོ་གི་ཡོད་པ་ཡིན་ན་ད་ཨོ་པོ་ཟི་ཤན་པར་ཊི་ལབ་རོ། ཁ་ཕྱོགས་ཡོད་རྒྱུ། ལྡོག་ཕྱོགས་ཀྱི། འོ་དེ་འདྲས་བྱེད་ཀྱི་ཡོད་རེད། ང་ཚོ་བོད་པ་དེ་ཆོས་སྲིད་གཉིས་ཟུང་འབྲེལ་ཆགས་བསྡད་ཡོད་རེད་རོ། ཨ་ནི་ཨ་མ་ལགས་ཁྱེད་རང་གིས་དངོས་གནས་སྐད་ཆ་འདི་བཤད་པའི་བརྒྱུད་རིམ་འདི་ནང་ལ་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་སྒང་ལ་སྐད་ཆ་རེད་འདུག་མ་གཏོགས་གཅིག་གི་གཞན་པ་གང་ཡང་རེད་མི་འདུག་ཨ་ནི་གོ་བོ་བློ་བཟང་ཕན་བདེ། ཨ་ནི་ག་ས་སྤྱི་འཐུས་དགེ་བཤེས་གོ་བ་བློ་བཟང་ཕན་བདེ་བྱས། དགེ་བཤེས་ཨ་ཀྲུག་ཚེ་བརྟན་བྱས། འོ་དེ་འདྲས་ཁྱེད་རང་ཚོ་མི་རེ་གཉིས་ཅིག་འདུག་བ། འདི་ཚོ་མི་གང་ཟག་གཅིག་ལ་གལ་ཆེན་པོ་ཞེ་པོ་བརྩི། གཞུང་ལ་གལ་ཆེན་པོ་བརྩི་གི་མི་འདུག་བ། དེ་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་དང་རྒྱལ་བ་རིན་པོ་ཆེ་གི་མཛད་དཀའ་བཟོ་ཡ་ལ་ད་འདི་རེད་ད། གཞན་པ་གང་ཡང་མ་རེད་ད། ད་ཁྱེད་རང་གིས་ལབ་ཚར་དུས་སྒང་ལ་ངས་ཀྱི་འདི་གསལ་བཤད་མ་བྱེད་རང་བྱེད་རེད། དགེ་བཤེས་གོ་བ་བློ་བཟང་ཕན་བདེ། དགེ་བཤེས་ཨ་ཀྲུག་ཚེ་བརྟན་འདི་ཚོ་སྒེར་བ། སྒེར་གྱི་ཁེ་ཕན་དོན་དག་ག་རེ་བྱས་སོང་། འདི་ཅིག་འགྲེལ་བཤད་རྒྱག་དང་། ད་ལྟ་བར་དུ་མི་ཚེ་ཧྲིལ་བོ་འདི་ཕྱག་ལས་གནང་ནས་ཕ་གི་སྤྱི་འཐུས་ནང་ལ། ཁོང་ཚོ་གིས་དགག་པ་བརྒྱབ་བཞག་རྒྱུ་འདི་སྤྱི་བའི་དོན། སྤྱི་བ་ལ་བྱིས་སྙོམས་སྟངས་འཛིན་སྒང་ལ། དོན་པོ་ནན་པོ་བྱས་བྱས་ལས་འགན་གྱི་ཐོག་ལ་ཁྲིམས་ཀྱི་ཐོག་ནས་ཨ་ནི་འགྲིག་གི་མེད་པ་ཡིན་ན་བཀར་གྱི་ཡོད་རེད། འདི་ང་ཚོ་རྒྱལ་ཁབ་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད་ད། འདི་དགེ་བཤེས་གོ་བ་བློ་བཟང་ཕན་བདེ་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་ཁོ་རང་སྒེར་གྱི་ཁེ་ཕན་དང་སྒེར་ལ་ཡ་སྦ་གི་ནང་ལ་པེ་ཤ་རག་ཡ་དེ་འདྲས་བྱེད་རྒྱུ་མཐོང་མྱོང་བས་གོ་མྱོང་བས་ཁྱེད་ཚོ། དཔེ་ཐབས་སྐྱོ་བོ་རེད་ད། འདི་རྒྱལ་ཁབ་ཀྱི་ཆེད་དུ། ཨ་ནི་པར་ལ་མེན་ལབ་ན་ང་རང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་དེ་ཚོ་རེད་བ། འདི་མི་གཅིག་ལ་སྡུག་ཅག་དང་གནང་ན་བྱེད་ཀྱི་ཡོད་མ་རེད་འདི། འདི་སྤྱི་པའི་དོན་རང་ལ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་འདི་ནང་ལ་བསྡད་པའི་གི་གྲོས་ཚོགས་ཀྱི་ད་ལས་བྱེད་རྣམ་པ་དེ་ཚོ་བགྲོ་གླེང་བྱས་ཡོང་དུས་སྒང་ལ་རྩོད་པ་རྒྱབ་རྒྱག་རེས་རྒྱབ་བྱེད་ཀྱི་ཡོད་མ་རེད་ད། ཤ་ཚ། ཨ་མ་ལགས་ཁྱེད་རང་ཏོག་ཙམ་ཅིག་འདི་འདྲས་འདི་གནས་ཚུལ་འདི་ཚོ་རེད་བ། ང་རང་ཚོ་སྐད་ཆ་བཤད་བཞག་པའི་འདི་ཚོ་དངོས་གནས་ཁོ་རང་འཛམ་བུ་གླིང་གི་ནང་ལ་རྒྱལ་རབས་ཀྱི་ནང་བསྡད་ཀྱི་ཡོད་རེད། འཁོད་ཀྱི་ཡོད་རེད་ད། དྲ་རྒྱ་ལ་ཡ་དེ་འཛམ་བུ་གླིང་ནང་འགྲོ་གི་ཡོད་རེད་ད། ཏོག་ཙམ་གཟབ་གཟབ་གནང་ན་མ་གཏོགས་འདི་ཚོ་དངོས་གནས་མི་གང་ཟག་གཅིག་ལ་ཆགས་ཀྱི་ཡོད་རེད། འདི་ཨ་ནི་གཅིག་ག་ལབ་རེད། གང་ཟག་གཅིག་གི་ཆེད་དུ་ལ་རོགས་འཐབ་རྩོད་བྱེད་པ་ཡིན་ན་ཁྱེད་རང་ཚོ་ལ་དག་གི་མ་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་དགོངས་པ་དེ་ཁྱེད་རང་ཚོ་དཀྲུག་གི་ཡོད་རེད། ཨ་ནི་མི་མང་གི་དམངས་ཀྱི་ཁ་ཕྱོགས་དེ་ལ་ཡ་དཀྲུག་གི་ཡོད་རེད། དྲང་བདེན་སྒང་ལ་འགྲོ་གི་ཡོད་མ་རེད། རེད་བ། ད་རྒྱལ་སྤྱི་གི་ཁྲིམས་དེ་ག་འདྲས་བཟོ་དགོས་རེད་ལབ་པ་ཡིན་ན། གྲོས་ཚོགས་ནས་ཡ་གྲོས་གཞི་བཞག་བྱས་ཨ་ནི་འོས་བླུགས་བྱས་རེད་བ། ཨ་ནི་གསུམ་ཆ་གཉིས་ཚང་དགོས་ཡོད་རེད། ད་ང་རང་ཚོ་གྲོས་ཚོགས་ལ་ཆ་བཞག་པ་ཡིན་ན་མི་45ནས་36གི་འོས་འཕངས་ནས། ཨོ་ད་ང་ཚོ་སྤྱི་ཚོགས་ནང་བདེ་འཇགས་ཡོང་གི་མི་འདུག་དྲང་བདེན་གྱི་ལས་ཀ་བྱེད་ཀྱི་མི་འདུག་བྱས་ཙང་ང་ཚོ་གིས་འདི་བྱེད་ཀྱི་ཡིན་ཟེར་བྱས་བྱས་རེད། སྤེལ་གྱི་གཞི་དེ་ག་ནས་ཆགས་རེད་ལབ་ན། སུ་མོ་ཊོ་བཏང་ནས་ཁོང་ཚོ་ལ་འོས་ཤོག་གི་ཐོབ་ཐང་འཕྲོག་རེད། ད་ལྟ་སྤྱི་འཐུས་ལས་བྱེད་གཏན་འཇགས་ཀྱི་ལས་བྱེད་10ལ་འོས་ཤོག་བླུགས་མ་ཆོག་པ་བཟོས་རེད། ཁ་སང་གི་དེ་འོས་ཤོག་དེ་ལ། དེ་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་ན། དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེ་ཤོས་ཆགས་བསྡད་ཡོད་རེད་ད། འཛམ་བུ་གླིང་གི་ནང་ལ་འགྲོ་བ་མི་གི་ཐོབ་ཐང་སྐྱེས་ནས་བཟུང་ནས་རེད་བ། སྐྱེས་པ་ནས་མི་གཅིག་ཡིན་པ་ཆགས་ནས་རེད་བ། ང་རང་ཚོ་གི་འཛམ་བུ་གླིང་གི་ནང་ལ་ཁྲིམས་གཅིག་ཡོད་རེད། འགྲོ་བ་མི་གི་ཐོབ་ཐང་གི་གཞི་རྩ་གཅིག་ག་རེ་རེད་ལབ་པ་ཡིན་ན། འོས་ཤོག་བླུག་པའི་ཐོབ་ཐང་དེ་རེད་གཅིག་ཨ་ནི་སོ་སོ་ལུང་པ་ག་པར་སྐྱེ་བ་ནས་སྐྱེ་ས་དེ་གི་ལུང་པ་དེ་གི་མི་སེར་ཅིག་ཆགས་བསྡད་ཡོད་རེད། དེ་འགྲོ་བ་མི་གི་ཐོབ་ཐང་ཆགས་བསྡད་ཡོད་རེད། སའི་གོ་ལ་འདི་ནང་ལ་བསྡད་མཁན་བོད་མི་འདི་ཚོ་འདི་ང་རང་ཚོ་གི་འཛམ་བུ་གླིང་འདིའི་ནང་ལ་ས་ཆ་འདི་ལ་བདག་གི་ཡོད་རེད། འོ་འདི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ད་འགྲོ་བ་མི་གི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། ད་ཨ་མ་ལགས་ཁྱེད་རང་ཤ་ཚ་ཁྲིམས་ཐོག་ལ་གང་ཡང་ཤེས་ཀྱི་མི་འདུག་རེད་བ། གཅིག་འདི་རེད། གཉིས་པ་འདི་མི་གང་ཟག་གཅིག་གི་ཆེད་དུ་ཁྱེད་རང་གཅིག་དངོས་གནས་རྨོངས་པའི་ནང་ལ་ཁྱེད་རང་ལྷུང་བསྡད་ཤག་ཞུ་ཡ་ཡིན་ད། རེད་བ། ད་དེ་ནས་ནི་འདི་རྨོ་མོ་ལགས་ཁྱེད་རང་གིས་ཧ་གོ་བ་ཡིན་ན་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། མི་གང་ཟག་གཅིག་ཁ་ཤས་ཅིག་རེད་བ། རེ་གཉིས་ཅིག་གིས་ད་ལྟ་ཟུར་པ་ཁ་ཤས་ཅིག་གིས་ཨ་ནི་ཁོ་རང་ཚོ་གི་ནང་ཁུལ་ལ་བརྒྱབ་ནས་སྐད་ཆ་བཤད་ནས་ཇུས་བཏོན་བཤད་རྒྱུ་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་ཁྲིམས་ནང་ལ་ཡོད་རེད་ད། འདི་རྒྱལ་རབས་ཀྱི་ནང་ལ་བསྡད་ཀྱི་ཡོད་རེད་ད། ཁྲིམས་འདི། འདི་ལོ་རྒྱུས་འདི་ནང་བསྡད་ཀྱི་ཡོད་རེད་ད། ནང་བསྟན་འདི། འདི་མཁྱེན་པ་བྱེད་དགོས་ཀྱི་ཡོད་རེད་ད། ཨ་མ་ལགས་ཁྱེད་རང་གིས་ད་དེ་ཚོ་གསུང་བ་དེ་ཚོ་ད་ད་འདོད་ཞིབ་ཚགས་རུ་འགྲོ་ན་ད་འདོད་མང་པོ་འགྲོ་ཡ་འདུག་ར། ད་དེ་ཚོ་ཕར་ཆོས་གལ་མཐོང་གི་མི་འདུག་ར། ད་གལ་ཆེ་ཡ་དེ་འདི་ཆགས་བསྡད་ཡོད་རེད། ཨ་ནི་འདི་སྒང་ལ་སུ་མོ་ཊོ་ཟེར་ཡ་དེ་བེད་སྤྱོད་བཏང་ནས་ ཨ་ནི་འོས་ཤོག་བླུགས་མ་ཆོག་པ་བཟོ་ཡས་དེ་སྤྱི་འཐུས་ལས་བྱེད་གཏན་འཇགས་10་འདི་ལ་ཡ། འོས་ཤོག་དེ་ག་ས་སུ་མོ་ཊོ་དེ་གང་འདྲས་བཏང་རེད་ལབ་ན། སུ་མོ་ཊོ་ཁྲིམས་དེ་ང་ཚོ་བོད་པའི་གི་ཁྲིམས་ནང་ལ་ཡོད་མ་རེད། འདི་ཨ་རི་ལ་འདུག་རྒྱ་གར་ལ་འདུག་འོ་འདི་ཕྱིན་བཏང་ཡིན་ལབ་པ་ཡིན་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཁྲིམས་ཆགས་ཀྱི་ཡོད་མ་རེད། ཁྲིམས་འདི་སུས་ཀྱིས་བཟོས་རེད་འདི། ད་འདི་གཅིག་ཡང་ན་བིལ་པཱས་བྱེད་དགོས་རེད། ཨར་ཊི་ཀལ་ལོ་གི་ཁྲིམས་ཀྱི་ཐོག་ནས་ཨར་ཊི་ཀལ་རེད་བ། འདི་ང་རང་ཚོ་གི་དང་པོ་ཉིད་ལ་ཁྲིམས་འདི་ཁྲིམས་གཅོད་འདི་གི་དང་པོ་ཉིད་ལ་ལོ་འདི་པཱས་བྱེད་དགོས་ཀྱི་རེད། འདི་སུས་ཀྱིས་བྱས་རེད། ཡོད་མ་རེད་འདི། ཨ་ནི་སུ་མོ་ཊོ་བཏང་སྟངས་འདི་ག་འདྲ་རེད་ལབ་ན། རྒྱལ་སྤྱིའི་ཁྲིམས་ནང་ལ་སུ་མོ་ཊོ་འདི་ག་འདྲ་བཏང་དགོས་རེད་ལབ་ན། གལ་སྲིད་རྒྱལ་ཁབ་གཅིག་གི་ནང་ལོགས་ལ་ཡ་ད་མི་གཅིག་ལ་ཨ་ནི་ག་ལབ་དགོས་རེད་ད། རྒྱུ་ཆེན་པོ་དེ་འདྲ་ཡིན་ན་རེད། ས་འོག་དར་ཐག་ཡིན་ན་རེད། དེ་འདྲས་ཀྱི་དབང་གི་ཐོག་ནས་ཁྲིམས་ཀྱི་ཐོག་ནས་མ་འགྲོ་ནས་ཨ་ནི་དབང་སྒྱུར་བྱེད་བསྡད་རྒྱུ་དེ་ཚོ་ལ་སུ་མོ་ཊོ་བཏང་གི་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་རྒྱ་གར་ནང་ལ་བཙོན་པ་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད། ད་ཁོའི་མིང་ག་རེ་ཟེར་དགོས་འདུག་ད་དེ་མིང་དེ་ཚོ་གལ་ཆེན་པོ་གལ་ཆགས་མི་འདུག་ཁོ་རང་གི་བཙོན་ཁང་ནང་ལ་ཨ་ནི་ད་ལྟ་ས་གནས་ཀྱི་པུ་ལིས་མཐོ་ཤོས་དེ་ཚོ་གིས་ཁོ་ལ་དེ་དཔེ་ཁོ་རང་ཉེས་རྡུང་དང་ཊོར་ཅར་ལབ་ཀྱི་རེད་བ། ཧང་སུང་གི་ད་དཔེ་ཚད་དང་བརྒལ་བའི་གི་དཔེ་མི་གཟུགས་པོ་ཁོ་རང་གཅོང་རྡོ་བཟོས་ནས་མི་ཚེ་ཁོ་རང་འཕྲོ་བརླག་འགྲོ་རྒྱུ་དེ་འདྲའི་ཆགས་ཡོང་དུས་སྒང་ལ། དེ་གིས་ཀྱི་གདུག་རྩུབ་བཏང་ནས་ཁོ་ལ་ཉི་མ་རྟག་པར་ཞིག་བཏང་བཏང་བཏང་། ད་ཁོ་ཁྲིམས་ཀྱི་ཐོག་ནས་ཁོ་ལ་ནག་ཉེས་ཅིག་ཕོག་ཡོད་དུས་སྒང་ལ། འདིའི་སྒང་ལ་ད་ཁེ་ཕན་ལེན་ནས་བྱེད་དུས་སྒང་ལ། ཨ་ནི་སུ་མོ་ཊོ་འདི་ཁྲིམས་དཔོན་གྱིས་བཏང་ཆོག་གི་ཡོད་རེད། ཉེས་རྡུང་བཏང་མཁན་དེ་ཚོ་ལ་སུ་མོ་ཊོ་ག་རེ་བཏང་རེད་ལབ་ན། དཔོན་པོ་དེ་ཚོ་ལ། ད་པུ་ལིས་ཀྱི་དོ་དམ་གྱི་དཔོན་པོ་ཡོད་ན་མེད་ན་ད་དབང་ཚད་མཐོ་པོ་དེ་ཚོ་གིས་བྱས་ཤག་རེད་བ། མི་ཚེ་གཅིག་འཕྲོ་བརླག་བཏང་ནས་རེད་བ། དེ་འདྲས་བྱེད་ཆོག་གི་མ་རེད། དེ་འདྲས་ཀྱི་མནར་གཅོད་འདི་བཏང་ན་འགྲོ་བ་མིའི་ཐོབ་ཐང་འགལ་གྱི་ཡོད་རེད་ཟེར་བྱས་བྱས་སུ་མོ་ཊོ་བཏང་རེད། ད་ལྟ་སྔོན་མ་ཡང་གཞུང་གི་མི་སྣ་གྲགས་ཅན་དེ་འདྲས་པུ་ལིས་རྒྱ་གར་གྱི་པུ་ལིས་དེ་འདྲས་ཀྱིས་བུ་མོ་གཅིག་རྒྱ་གར་བུ་མོ་ད་ལོ་ན་ཆུང་ཆུང་ཅིག་ཤ་ཚ་མོ་ཅིག་ད་དེ་ནས་བང་ལ་དེཤ་ནས་རྒྱ་གར་བོ་ས་མཚམས་ལ་ཡར་བྲོས་ཡོང་དུས་སྒང་ལ། པུ་ལིས་དེ་ཚོ་གི་ཁེ་ཕན་ལེན་ནས་འཛིན་བཟུང་བྱས་ནས་ཨ་ནི་ད་མར་གློད་གྲོལ་བཏང་ཡས་ལ། ཁོང་ཚོ་ཚང་མ་གི་ཨ་ནི་ད་ག་ས་ལུས་འབྲེལ་བྱས་ནས་བཙན་དབང་གི་ལུས་འབྲེལ་ད་རེབ་ལབ་རོ། རེབ་བྱས་བྱས་ཨ་ནི་དཔེ་ཁོ་ར་བུ་མོ་དེ་དཔེ་ཤི་དང་གསོན་སྒང་ལ་བཞག་ནས་ཨ་ནི་དཔོན་པོ་མང་པོ་ཅིག་གིས་དེ་འདྲ་བཙན་དབང་བྱས་ནས། ད་འདི་ཁྱེད་རང་གི་བུ་མོ་ཡིན་ན་ག་རེ་བྱེད་ས་རེད། ལས་ད་ཅིག་ག་རེ་བསམ་ས་རེད་ད་འདི། འོ་དེ་འདྲས་བྱེད་དུས་སྒང་ལ་ད་ཁྲིམས་ཡོད་མ་རེད་ད་འདི་ལ། རེད་བ། ཁྲིམས་བཏང་ཐུབ་ཡོད་མ་རེད་བ། གང་ཡིན་ཟེར་ན་འདི་བུ་མོ་འདི་སྐྱོ་བོ་རེད། ཨ་ནི་རྗེས་ལ་གཞུང་གིས་སུ་མོ་ཊོ་བཏང་ནས་འདི་ཚོ་འཛིན་བཟུང་བྱས་རེད། དམག་མི་དེ་ཚོ། འོ་འདི་ལ་སུ་མོ་ཊོ་ཟེར། ཁྲིམས་ཀྱི་དབང་ཚད་བཏང་ཡས་འདི། ཁྲིམས་ཀྱི་ནུས་པ་བཏང་ཡས་འདི་སུ་མོ་ཊོ་ཟེར་ཡས་འདི་འདི་རེད། ད་ང་ཚོའི་གི་སུ་མོ་ཊོ་འདི་ག་རེ་བཏང་རེད་ལབ་ན། འོས་ཤོག་བླུག་ཆོག་གི་མེད་ལབ་ནས་ཐོབ་ཐང་འཕྲོག་རེད། གཞི་རྩ་འགྲོ་བ་མི་གི་གཞི་རྩ་འདི། འོ་འདི་མཁྱེན་ན་ཡག་པོ་ཡོད་རེད། ཨ་མ་ལགས་ཁྱེད་རང་གིས་དངོས་གནས་འདི་འདྲས་གསུངས་བསྡད་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ཁྱེད་རང་གི་མི་ཚེ་གང་ཚང་ཆོས་བྱེད་བསྡད་རྒྱུ་དང་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ག་ལོར་དད་པ་བྱེད་བསྡད་ཡ་དེ་ཚང་མ་ཁྱེད་རང་ཆུད་ཟོས་རྐང་རྗེས་ལག་སུབ་ཆགས་ཀྱི་ཡོད་རེད། ད་ཁྱེད་རང་ལས་རྒྱུ་འབྲས་འགྲོ་གི་མ་རེད། ཁྱེད་རང་དངོས་གནས་ཁོ་རང་དངོས་གནས་ཁོ་རང་སྐྱིད་པོ་ཡོང་གི་མ་རེད། དེ་འདྲས་གསུངས་བསྡད་པ་ཡིན་ན་ལམ་འགྲོ་གི་མ་རེད་ད། འོ་འདི་ཅིག་གསལ་བཤད་བྱས་ཡིན། ཨ་ནི་ད་དེ་ནས་ད་རིམ་པ་རིམ་པ་བགྲོ་གླེང་སླེབས་ཀྱི་རེད། ཐུགས་རྗེ་གནང་། ཨོ་ད་དེ་བྱམས་པ་དཔལ་མོ་ཡིན་ས་རེད་ཡ། དེ་ཨ་མ་ལགས་ཁྱེད་རང་ལ་ད་ངེད་ཀྱི་ང་རང་གཉིས་ཀྱི་འདི་སྤྱི་པའི་དོན་དག་བཤད་ཀྱི་ཡོད་རེད་རོ། ཨ་ནི་ཐུགས་ལ་ཕོག་ཡས་མ་ཉེས་ཕོག་མ་ཉེས་ཞུ་ཡས་ཡིན་རོ། ཨ་ནི་ད་ཁྱེད་རང་ཡང་ད་ཅི་ནི་དཔེ་དྲང་པོ་དང་དེ་འདྲའི་སྒང་ལ་སྐད་ཆ་བཤད་ཀྱི་འདུག་ད་ད་ལྟ་ནི་ཡང་བཀའ་མོལ་གནང་གི་མེད་ཟེར་བྱས་དེ་འདྲ་མ་རེད། ཨ་མ་ལགས་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ཨ་ནི་ཕྱོགས་ག་ས་ག་ནས་ཞིབ་འཇུག་བྱས་བྱས་ཨ་ནི་ཉན་བྱས་དེ་འདྲས་གསུང་ཐུབ་པ་ཡིན་ན་ཡག་པོ་རེད། དེ་འདྲས་ཕྱོགས་བཤད་ལོག་བཤད་སྒང་ལ་ཕྱོགས་གཅིག་སྒང་ལ་སྐད་ཆ་བཤད་བསྡད་པ་ཡིན་ན་ཨ་ནི་ཅིག་ག་ལབ་རེད། ཁྲིམས་ཀྱི་འཛམ་བུ་གླིང་ཚང་མ་ཁྲིམས་ཀྱི་འོག་ནས་གནས་བསྡད་ཡོད་རེད་མ་གཏོགས་ཅིག་གི་ཁྲིམས་ཀྱི་སྒང་ནས་ཡ། ཁྲིམས་ཀྱི་སྒང་ལ་སུ་གཅིག་ཡོད་མ་རེད། ད་འདི་ཁྱེད་རང་གིས་བཤད་བསྡད་པ་འདི་ཚོ་ད་འཛམ་བུ་གླིང་གི་ནང་ལ་དྲ་རྒྱ་གི་ནང་ལ་ལོ་རྒྱུས་ཀྱི་ནང་ལ་བསྡད་ཀྱི་རེད་བ་ད་འདི་ཚོ། ད་ལྟ་ང་རང་ཚོ་གི་དེ་གནས་སྟངས་འདི་ཆབ་སྲིད་ཀྱི་གནས་སྟངས་འདི་ཚོ་ད་ལྟ་ཁ་ཤས་ཅིག་དངོས་གནས་མི་གང་ཟག་གི་ཆེད་དུ་ཨ་ནི་དང་རྐུབ་བཀྱག་གི་ཆེད་དུ་ཨ་ནི་འདི་འདྲས་ལ་རོགས་པ་བྱེད་བསྡད་མཁན་ད་སྤུན་ཀྱག་ཨ་ཞང་ཨ་ནི་ད་འདི་ཚོ་སོ་སོ་མི་སྣ་མཐོ་བོ་འདི་འདྲས་ཡོད་ཀྱི་རེད་བ། རྐུབ་བཀྱག་དོན་དག་ལ་ཨ་ནི་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་མི་ཚེ་གི་ལོ་རྒྱུས་ཀྱི་ནང་ལ་ནག་ཐིག་དང་མི་ཚེ་གི་ལོ་རྒྱུས་ནང་བསྡད་ཀྱི་རེད་དེ། ཨ་ནི་དྲ་རྒྱ་ལ་ཡ་དེ་རོ་མི་ཐོག་དང་མི་ཐོག་ནང་ལ་བསྡད་ཀྱི་ཡོད་རེད། འོ་དེ་དུས་འདི་འདྲས་ལ་ཡ་གཟབ་གཟབ་གནང་དགོས་ཡོད་རེད། བཀའ་མོལ་གཟབ་གཟབ་མ་གནང་བ་ཡིན་ན། འཛམ་བུ་གླིང་གི་འདི་ནང་ལོགས་ལ་ཡ། ང་རང་ཚོ་གི་བཀའ་མོལ་འདི་ང་ཚོ་བསྡད་ཀྱི་བསྡད་ཀྱི་འགྲོ་གི་འགྲོ་གི་བྱེད་ཡོང་དོན་དུ་ཡོང་མཁན་ཐམས་ཅད་འགྲོ་མཁན་རེད་ཞེས་བྱས་ལབ་ཀྱི་ཡོད་རེད་བ། ཨ་ནི། བ་གི་མི་ཡོང་མཁན་ཡོང་མཁན་ད་འདོད། འཛམ་བུ་གླིང་འདི་གི་ནང་ལ་མི་ཐོག་དང་མི་ཐོག་འདི་འདྲ་ཡོང་དུས་གང་ལ་འདི་ཚོ་རྒྱལ་རབས་ནང་བསྡད་ཀྱི་རེད་བ། ཨོ་འདི་འདི་འདྲ་ཞིག་འདུག་ད་ལ། ཨ་ནི་སོ་སོ་གི་སྤུ་གུ་ཡོད་པ་ཡིན་ན་ནང་མི་ཡོད་པ་ཡིན་ན་ནང་མི་གི་ནང་མི་འདི་ཚོ་ལ་མ་འོངས་པ་ལ། ཨོ་ད་ངས་སྔོན་མ་འདི་འདྲ་འདི་འདྲ་བྱེད་འདུག་ད་ངའི་རྨོ་མོ་ལ་དང་རྨོ་མོ་གི་རྨོ་མོ་རྨོ་མོ་རྨོ་མོ་ཨ་མ་གི་ཨ་མ་འདི་ཚོ་གི་འདི་འདྲ་བྱེད་འདུག་ད་ཞབས་འདྲེན་འདི་འདྲ་ཞུས་ཤག་ང་ཚོ་དངོས་གནས་དྲང་བདེན་སྒང་ལ་འགྲོ་མི་འདུག་ཨ་ཁ་བྱེད་བྱེད་གཅིག་གིས་གཅིག་ལ་གཞན་པས་ཨོ་འདི་སྔོན་མ་འདི་འདྲ་ལབ་མཁན་འདི་ཚོ་གི་འདི་ཚོ་གང་ཟག་གི་འདི་འདྲ་བྱས་ཡོད་རེད་ད། སྔོན་མ་གཞུང་འདི་འདྲ་འགྲོ་ཡོད་རེད་ད་བྱེད་བྱེད་ཨོ་འདི་འདྲའི་རྒྱལ་རབས་ནང་ལ་ཐད་ཀྱི་སོ་སོ་གི་འདི་འདྲས་ཀྱི་བྱས་འབད་བརྩོན་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། བཀའ་མོལ་བཞི་ཡོད་དེ་བ་བདེན་པ་མངོན་སུམ་དང་དཔང་རྟགས་ཁུངས་དག་ཡོད་དེ་བ་དེ་འདྲས་ན་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གཞི་མེད་ཀྱི་ཨ་ནི་སྐྱོན་བརྗོད་དང་ཨ་ནི་ཆོལ་ཁ་ཆོས་ལུགས་སྒང་ལ་ད་ལྟ་སྤྱི་འཐུས་གཉིས་སྒང་ལ་གསུངས་སོང་བ་ད་ལྟ་བླ་མ་སྒང་ལ། འོ་དེ་ཚོ་མི་རེ་གཉིས་ཅིག་ཡོད་རེད་ད། དེ་ལ། སྤྱི་ཚོགས་འདི་གི་ནང་ལ་ད་ག་རང་རེད་ད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་དེ་ཚོ་ལ་ད་ད་ག་རང་རེད་ད། འོ་དེ་འདྲའི་འདྲ་བོ་ཅིག་ད་ད་ག་སེམས་པ་མ་བཟོད་ནས་ཨ་མ་ལགས་ཁྱེད་རང་ལ་ཞུས་ཡིན། དགོངས་འགལ་མེད་པ་ཞུ་ཞེས། ཨོ་ཨ་མ་དཔལ་མོ་ལགས་ཡང་བསྐྱར་ཅིག་བཅར་ཆོག་པ་ཅིག་ད་ལྟ་འདི་ལ་ད་ཁ་ཡོད་ལག་ཡོད་ཀྱི་དཔང་རྟགས་དང་ཁུངས་དག་སྒང་ལ་བཤད་ཀྱི་ཡིན་ད། ད་འདི་ད་ལྟ་དེ་ད་ལྟ་རང་ཚ་བོ་ཚ་བོ་རེད་གནས་ཚུལ་འདི། གནས་ཚུལ་འདི་ག་རེ་བཤད་དགོས་རེད་ཟེར་ལབ་པ་ཡིན་ན། ད་ཁ་སང་གི་ཆོས་བརྒྱུད་ཀྱི་ཐོག་ལ་ད་མི་འབོར་ཞིབ་བཤེར་གྱི་སྒང་ལ་ཆོས་བརྒྱུད་ཀྱི་ཐོག་ལ་ཁོ་རང་གི་ད་འགྲེལ་བཤད་རྒྱག་རེད། ཁོ་རང་གི་ད་ལས་ཀའི་གི་ལས་འགན་གྱི་དབང་གི་ནང་ནས་ཨ་ནི་འགྲེལ་བཤད་རྒྱག་ཡོང་དུས་སྒང་ལ། ད་མི་མང་གི་བསམ་ཚུལ་མང་པོ་ཅིག་ཐོན་ཡོང་དུས་སྒང་ལ། ད་ཁོ་རང་ལ་པྲེ་ཤར་ལབ་ཀྱི་རེད་བ། མང་པོ་ཅིག་ཁོ་རང་ལ་སླེབས་ཡོང་དུས་སྒང་ལ་ད་གཞན་དབང་སྟབས་བསྟུན་སྒང་ལ་ཆགས་བྱས་ད་ལྟ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དགོངས་དག་ངེད་ཀྱིས་ནོར་ཤག་ད་འདི་སྐད་ཆ་འདི་ཕྱིར་འཐེན་བྱེད་ཀྱི་ཡིན། འདི་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་ན་གཞན་དབང་གི་སྟབས་བསྟུན་ལབ་ཀྱི་ཡོད་རེད། ཨ་ནི་མི་སོ་སོའི་གི་ཐག་གཅོད་བཞག་པ་སྐད་ཆ་བཤད་བཞག་རྒྱུ་བསམ་ཚུལ་འདི་བཤད་ཆོག་གི་མེད་པ་ཅིག་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད་ད། ད་གཞན་པའི་གི་གནོན་ཤུགས་འོག་ལ་ད་ངས་ག་ཅིག་ནོར་བཞག་དགོངས་དག་འདི་ཕྱིར་འཐེན་བྱེད་ཀྱི་ཡིན་དེ་འདྲ་བཤད་ཀྱི་ཡོད་རེད་ད། དེ་འདྲ་ཆགས་བསྡད་ཡོད་རེད་ད། ག་རེ་བྱེད་དགོས་རེད་ད། འོ་འདི་འདྲས་ང་ཚོ་དམངས་གཙོ་གི་ནང་ལ་མ་ཡོང་བ་གི་མ་འོངས་པ་ལ་མི་ཐོག་མང་པོ་ཅིག་གནས་དགོས་ཀྱི་ཡོད་རེད་བ། དེ་མ་ཡོང་བ་གི་ང་རང་ཚོ་གི་གཞན་དབང་གི་འོག་ལ་འགྲོ་ཡ་ཡོད་མ་རེད། འདི་འགྲོ་བ་མི་གི་ཐོབ་ཐང་གི་སོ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 ་ལ་རྐང་པ་ལ་སྟ་རེ་གཞུ་གི་ཡོད་རེད་ཞུ་ཡ་ཡིན། ད་དེ་འདྲ་རེད་ད། གཞན་དབང་སྟབས་བསྟུན་བྱས་པ་ཡིན་ན་ད་དགོངས་དག་ཐུགས་བདེན། ད་སྐུ་མཁྱེན་ཕྱིར་འཐེན་བྱེད་རོགས་བྱེད། ཕྱིར་འཐེན་བྱེད་ཀྱི་ཡིན། ད་ངེད་ཀྱིས་ལབ་རྒྱུ་མ་བྱུང་ཟེར་གྱི་ཡོད་རེད་ད། རྡོག་རྡོག་བཤད་པ་ཡིན་ན་ད་ང་གཞན་པ་གི་གནོད་སྤྲད་ག་ས་འདི་བྱེད་ཀྱི་འདུག་ད། རྡོག་རྡོག་བཤད་ན་འདི་རེད་ད། འོ་དེ་འདྲས་མ་ཡོང་བའི་གི་ང་རང་ཚོ་གི་མ་འོངས་པ་ལ་དམངས་གཙོ་འདི་ཚད་ལྡན་ཅིག་ཡོང་ཡས་ལ། སྨྲ་བརྗོད་རང་དབང་དང་སོ་སོའི་གི་བསམ་ཚུལ་བཤད་ཆོག་ཡ་ཕོད་ཆོག་ཡ་འདི་དགོས་ཀྱི་ཡོད་རེད། ང་ཚོའི་གཞུང་འདི་འདི་འདྲས་ཅིག་དགོས་ཀྱི་ཡོད་རེད། མི་རེ་གཉིས་ཀྱི་འོག་ལ་འགྲོ་དགོས་ཡ་འདི་འདྲས་ཆགས་པ་ཡིན་ན་ང་ཚོ་གཞུང་འདི་ག་བ་སླེབས་ཀྱི་རེད། རོ། ལྐོག་ཟ་རེད་ས་དང་འདི་འདྲས་ཤུགས་ཆེན་པོ་ཆགས་འགྲོ་གི་རེད་བ་མ་འོངས་པ་ལ། དེ་འདྲས་སྒེར་དབང་ལ་རོ་གཞན་གྱི་དབང་ལ་འགྲོ་བ་ཡིན་ན་ང་ཚོ་གཤིས་ཀ་བྲན་གཡོག་ཆགས་འགྲོ་གི་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན།